དང་པོ་དེ་གི་འཇུག་ཡུལ་དེ་ག་རེ་ཟེར་ན་གཉིས་པ་དེ་ཡིན་ཟེར། གསུམ་པ་དེ་འཇུག་ཡུལ་དེ་གཉིས་པ་དེ་ཡིན་ཟེར། དང་པོ་སྔོན་འཇུག་དང་། གསུམ་པ། རྗེས་འཇུག་གཉིས་ཀྱི་འཇུག་ཡུལ་དེ་དཀྱིལ་ལ་ཡོད་མཁན་དེ་ཡི་གེ་ཡིན་ཟེར་བ། དཀྱིལ་ལ་ཡོད་མཁན་ཡི་གེ་དེ་ག་རེ་ཟེར་ན་ཏ་དང་ཀ་དང་ཡ་གསུམ་རེད་ཟེར། དཀྱིལ་གྱི་ཡོད་མཁན་ཡི་གེ་དེ་ལ་ཟེར། ས་དང་ཀ་དང་ཡ་དང་འགྲེང་བུ་ཡང་ཡོད་ཆོག་གི་རེད་ཟེར། ཡིན་ནའི་འགྲེང་བུ་དེ་ཡན་ལག་ཡིན་ལབ་པ་ཡིན་ན་གོ་རྒྱུ་འདུག་གང་ཡིན་ཟེར་ན་གསལ་བྱེད་ནང་ལ་ཚུད་པའི་སྐབས་སུ་གསལ་བྱེད་འགྲེང་བུ་ཟེར་མཁན་ཞིག་ཡོད་མ་རེད། ཡིན་ནའི་ས་དང་ཡ་གཉིས་གསལ་བྱེད་ཁོ་རང་ཡོད་རེད་བ། དེ་ཡོད་པ་སོང་ཙང་དབྱངས་ནང་བཞིན་བསམ་བློ་མ་བཏང་ན་ཡག་པོ་འདུག་ཟེར་གྱི་དེ་འདྲ་ཅིག་གསུངས་ཡོད་རེད། ཐེངས་མ་ཀློག་པའི་སྐབས་སུ་དེ་འདྲ་ཅིག་འཕྲད་ཀྱི་རེད། རྐྱང་པ་ཡིན་དང་མིན་སྐད་ཆ་བཤད་པའི་སྐབས་སུ་འོ་དེ་འདྲ་ཅིག་བཤད་ཀྱི་རེད། བྱས་ཙང་འདི་ནང་བསམ་བཏང་མཁན་ཡིན་ན། ཡི་གེ་དངོས་གཞི་ཟེར་ཞོར་རེད། ཡི་གེ་དངོས་གཞི་ཟེར་ཞོར། སྔོན་འཇུག་བ་གི་འཇུག་ཡུལ་ཡི་གེ་དངོས་གཞི་དེ་ག་རེ་ཡིན་ལབ་ཡོད་ན་ཀ་ཡིན་ཟེར། འདི་གི་ཤུགས་ལ་ཨ་ནི་ཡ་དང་ས་ཡིན་ལབ་ཡིན་ནའི་ཚིག་སྐྱོན་མེད་པའི་ཐོག་ནས་ཁས་ལེན་ན་ཡག་པོ་འདུག་ཟེར། འོ་འདི་འདྲ་ཅིག་གསུངས་བཞག་རེད། འདི་འདྲ་རེད་བ། ད་དེ་རིང་ངས་འདུག་ཅེས་ཞུས་ཚར་བ། འདི་ཀློག་མ་དགོས་པ་བྱས་དུས་ཚོད་ཞེ་དྲག་ཟ་རོགས་ཞེས་རེད་བ། རྟགས་དབྱེ་བ་བཤད་པའི་སྐབས་སུ། ཨ་ནི། ཨ་ཡིག་རྟགས་མེད་འདོད་མཁན་ཞིག་འདུག་བ། ང་རང་ཚོ་འགྲེལ་པའི་ནང་ལ་ཡོད་རེད། ཡིན་ནའི་མཚན་ཡོད་མ་རེད་བ། ལོ་ཙཱ་བ་ནམ་མཁའ་བཟང་པོ་རེད་ཟེར། དེ་ཡིན་པ་སོང་ཙང་ལོ་ཙཱ་བ་ནམ་མཁའ་བཟང་པོས་ཨ་ཡིག་རྟགས་མེད་དུ་འདོད་སྟངས་རྒྱས་པོ་ཅིག་གཟིགས་དགོས་ཀྱི་ཡོད་ན་ཁོང་གི་འགྲེལ་པ་དེ་ཐབས་ཤེས་བྱེད་དགོས་རེད་བ། གཅིག་བྱས། དེ་ནས་ཨ་ཡིག་མོ་གཤམ་མ་ཉིད་ཚད་མེད་དུ་འདོད་མཁན་དེ་སོ་སོའི་ཞྭ་ལུ་རེད་ཟེར། ཞྭ་ལུ་གི་སུམ་འགྲེལ་ཡོད་རེད། རྟགས་འཇུག་གི་འགྲེལ་པ་ཡོད་རེད། ད་ནི་རྣམ་གླིང་པཎ་ཆེན་རེད། རྣམ་གླིང་པཎ་ཆེན་གྱི་འགྲེལ་པ་རྒྱས་པོ་ཞིག་རེད་བ། ལེགས་བཤད་སྣང་བྱེད་ནོར་བུ། འོ་འདི་གཉིས་ལ་བལྟས་པ་ཡིན་ན་འདི་ག་ཙམ་འགྲིག་གོ། སྤྱིར་བཏང་དགག་པ་བརྒྱབ་ཚར་རེད། སི་ཏུ་རང་གིས་དེ་ལ་སྤྲོས་པ་གོ་ཡ་ཡོད་མ་རེད། ད་ནང་བཞིན་ཨ་ཡིག་ཚད་མེད་མ་ནིང་དུ་བཞེད་མཁན་འདི་དངོས་སུ་ཁོ་རང་ཨ་ནི་གསུངས་ཡོད་མ་རེད་དེ། ཡིན་ནའི་ངས་ཁོང་ངས་ཀྱི་འདུག་ཟེར་ཞིག་བསམ་བཏང་བའི་སྐབས་སུ་སི་ཏུ་གི་གྲ་འདི་ལབ་མིན་ནམ་བསམ་གྱི་ཡོད། ཡིན་ནའི་འདི་སྐྱོན་བརྗོད་དེ་ཏག་ཏག་འགྲོ་གི་མི་འདུག་བ། གང་ཡིན་ཟེར་ན། ད་འདི་སྐབས་སུ་ཡིན་ས་ཡོད། དེ་ནི་གོང་འོག་གཉིས་འཁྲུག་མེད་ན་ནི། མར་ཏག་ཏག་རེད་འོང་། ཨ་ཡིག་མ་ནིང་ཚད་མེད་འདོད་མཁན་འདི་གྲ་འདི་རེད། ལུང་སྐོར་ཡོད་རེད། ཏག་ཏག་རེད། དེ་ནི་མིང་གཞི་ཚར་བ་རེད་ད། ད་སྔོན་འཇུག་རེད་ད། སྔོན་འཇུག་སྐབས་སུ་ཨ་ནི། མོ་ཞེས་པ་དེ་མོ་ཡིག་12་དང་20་ཐམ་པ་ག་རེ་ལས་གོ་གི་ཡོད་རེད་ལབ་ཡིན་ན། འདི་གོ་སྟངས་མི་འདྲ་རྐྱེན་གྱིས་ཨ་ནི། དོགས་པ་མང་པོ་བྱུང་གི་འདུག་ཨ། ཤེས་ཚར། དོགས་པ་ཡོང་ས་གི་རྩ་བ་དེ་ག་པར་ཐུག་རེད་ཟེར་ན་མོ་ལབ་ཚར་བ། རྩ་བའི་ནང་ལ་མོ་དེ། རྟགས་གསུམ་དུ་ཕྱེ་བའི་དེ་མོ་ཡིག་ཡིན་ན། རྟགས་ལྔ་རུ་ཕྱེ་བའི་ནི་མོ་ཡིག་ཡིན་ན་འདི་གཉིས་འཁྲུག་བྱས། རྟགས་གསུམ་དུ་ཕྱེ་བའི་མོ་ཡིག་ཡིན་ན་མོ་ཡིག་12་ཡོད་རེད་བ། རྟགས་ལྔ་རུ་དབྱེ་བའི་མོ་ཡིག་ཡིན་ན་མོ་ཡིག་20་ཐམ་པ་ཡོད་རེད་བ། འདི་གཉིས་ག་རེ་ཡིན་མིན་ལ་ངོས་འཛིན་ཏག་ཏག་མ་ཐུབ་པའི་རྐྱེན་གྱིས་དོགས་པ་དེ་གི་བྱུང་བ་རེད་ཟེར། ཁ་ཅིག་གསུམ་ཟེར་ཤེས་ཀྱི་རེད། ཁ་ཅིག་དང་པོ་དེ་སུ་ཟེར་ན་རྣམ་གླིང་པཎ་ཆེན་རེད་ཟེར། བང་ཆེན་ལེགས་ཀྱི་རེད། ཁ་ཅིག་གཉིས་པ་དེ་སུ་ཟེར་ན་གྲ་འདིར་ཡིན་པ་འདྲ་ཟེར་ད། གསལ་པོ་ཞེ་དྲག་ཡོད་མ་རེད་དེ། ཡིན་ན་དགོངས་པ་བཞེས་ས་དེ་གྲ་འདི་རེད་ཤག་ཡིན་ན་འདི་ལ་སྐྱོན་ཏག་ཏག་འགྲོ་གི་མི་འདུག་བསམ་བསམ་རེ་ཞོར། ཁ་ཅིག་གསུམ་པ་དེ་སུ་ཟེར་ན་དཔལ་ཁང་ལོ་ཙཱ་བ་དང་ཞྭ་ལུ་ལོ་ཙཱ་བ་རེད་ཟེར། འདི་མ་བང་ཆེན་ལེགས་རེད། ད་དེའི་རྗེས་ལ་གང་ལ་འཇུག་པ་དང་གང་གིས་འཇུག་པར་བཤད་པའི་སྐབས། མི་འཇུག་པར་བཤད་པའི་སྐབས་སུ་བསྟན་བྱ་མ་ཚང་བའི་སྐྱོན་དུ་འགྱུར་བར་སེམས། ཁ་སང་ང་ཚོ་རེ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 ་བཞིན་བལྟ་ཡིན་པ། འོ་དེ་ཞིབ་ན་དྲན་ཟེར་བ། ང་ཚོ་ཀློག་ཤེས་ན་འགྲིག་གི་རེད་ད། སུམ་ཅུ་པའི་འགྲེལ་པའི་ནང་། རྟགས་ཀྱི་འཇུག་པ་བཤད་པ་ལ། མིང་གཞི་ལས་སྔོན་འཇུག་དང་རྗེས་འཇུག་དབྱུང་བའི་ཚུལ། འདོན་པའི་ཚུལ། ར། དབྱུང་བ་དང་བཏོན་པ་དང་དོན་དག་གཅིག་པ་རེད་བ། མ་འོངས་པའི་ཚུལ་རེད། སྔོན་འཇུག་གི་རྟགས་ཀྱི་དབྱེ་བ། ཨ་ནི་དེའི་འཇུག་ཚུལ་བཤད་པ་དང་གསུམ་གྱི་དང་པོ་ནི་ས། མོ་ཡི་ཡི་གེའི་ནང་ནས་ནི། འཇུག་པའི་ཡི་གེ་10་དབྱུང་བྱ། འཇུག་པ་10་ཡི་ནང་ནས་ནི། སྔོན་འཇུག་ཡི་གེ་ལྔ་དབྱུང་བྱ་ཟེར། མོ་ཡི་ཡི་གེ་ནང་ནས་ཟེར་ཏེ་མོ་ཡིག་20་ཐམ་པ་ལ་གོ་དགོས་རེད། དེའི་ནང་ནས་རྗེས་འཇུག་10་འདོན་གྱི་རེད་ཟེར། གལ་སྲིད། མོ་དེ་20་ཐམ་པ་ལ་མ་གོ་བ་ཡིན་ན། རྗེས་འཇུག་10་ནས་ན་ལྟ་བུ་དེ། ན་དེ་རྗེས་འཇུག་རེད་བ། ང་དེ་རྗེས་འཇུག་རེད། ང་ཉ་ན་མ་ཤིན་ཏུ་མོ་རེད་བ། བྱས་ཙང་ང་ཉ་ན་མ་ཤིན་ཏུ་མོ་དེ་མོ་ཡིག་12་ནང་ལ་ཡོད་མ་རེད་བ། བྱས་ཙང་སྐབས་དེར་མོའོ་བཤད་པ་ཡིན་ན་གོ་ཡ་འདྲ་བོ་དེ་མོ་བྱས་ཤིན་ཏུ་མོ། ཨ་ནི་མོ་གཤམ་གསུམ་ཀ་ལ་གོ་དགོས་རེད་ཟེར། དེ་ནང་ནས་རྗེས་འཇུག་བཤད་པའི་སྐབས་སུ་ཡིན་ན་གསུམ་ཀ་གོ་དགོས་རེད།